བོད་ལྗོངས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་ཚེ་རིང་ཕྱིན་མཚོ་ལགས་ནི་ཕྱི་ལོ་1989ལོར་ཁམས་ཆབ་མདོར་སྐྱེས། ཆབ་མདོ་ས་ཁུལ་མཐོ་འབྲིང་དང་པོ་ནས་རྒྱུགས་འབྲས་གཡུར་དུ་ཟ་བ་ཐོབ་སྟེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ལ་ཡིག་རྒྱུགས་འཕྲོད། ཕྱི་ལོ་2015ལོར་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནས་ཞིབ་འཇུག་སློབ་མ་མཐར་ཕྱིན་རྗེས་བོད་ལྗོངས་སློབ་གྲྭ་ཆེན་མོ་ལ་དགེ་རྒན་བྱས། བར་སྐབས་སུ་འབུམ་རམས་པ་སློབ་སྦྱོང་དང་རྒྱལ་ཁབ་ཀྱི་ཕྱི་འབྲེལ་སློབ་མའི་ཐེབས་རྩ་རག་པ་ལྟར་ཨ་རིའི་ཀོ་ལོམ་པི་ཡའི་སློབ་ཆེན་ལ་ལོ་གཉིས་སློབ་སྦྱོང་བྱས། ཚེ་རིང་ཕྱིན་མཚོ་ལགས་ཁྱིམ་ཚང་གི་ཤུགས་རྐྱེན་བཟང་པོ་ལ་བརྟེན་ཏེ་ཆུང་དུས་ནས་གཞུང་རིགས་སོ་སོ་ལ་འབད་འབུངས་ཆེ་ཞིང་སློབ་གསོ་དང་རིག་གནས་ལ་ཡིད་ཆེས་བརྟན་པོ་བཅངས་ནས་རང་གི་མི་ཚེའི་ལས་དབང་ལ་ཁ་ལོ་བསྒྱུར་བཞིན་ཡོད། དེ་ང་ཚོས་གོ་ཐོས་ཡིན་ན། ད་སློབ་གསོ་གི་ནང་ནས་ལ་ཁྱེད་རང་གི་ལ་སྔོན་མ་ང་ཚོ་བཅར་འདྲི་གི་ནང་ལ་ཁྱིམ་ཚང་གི་སློབ་གསོ་སྐོར་མང་པོ་གསུངས་འདུག་ལགས་སོ། ད་དེ་ལྟར་ཁྱེད་རང་གི་འཚར་ལོངས་ཅིག་གི་ད་ལོ་རྒྱུས་དང་སྦྱར་ནས་བཤད་ན། ཁྱིམ་ཚང་གི་སློབ་གསོ་དེ་རྩ་ཆེ་པོ་ན་རེད་དགོས་ས་ཅིག་དེ་འདྲའི་སྣང་བ་འདུག་ལགས་སོ། ད་དེ་མཚོན་ན་ཧ་ཅང་ཤུགས་ཆེན་པོ་རེད། ལགས་སོ། ང་ཚོ་གི་སློབ་གསོ་གི་གཙོ་བོ་ཡོང་ས་སོང་སྤྱི་ཚོགས་ཀྱི་སློབ་གསོ། སློབ་གྲྭ་གི་སློབ་གསོ། ཁྱིམ་ཚང་གི་སློབ་གསོ་ནི་ཁྱིམ་ཚང་གི་སློབ་གསོ་དེ་གལ་ཆེ་ཤོས་རེད། ཁྱིམ་ཚང་གི་སློབ་གསོ་ནང་ལ་ད་ཕ་མ་གཉིས་ཀ་ད་ང་ཚོ་གི་ཟེར་ན་མ་གལ་ཆེན་པོ་རེད་ཟེར་དུས་ཕ་མ་གཉིས་ཀ་གལ་ཆེན་པོ་རེད། ང་འདྲ་ཅིག་ཡིན་ན་ཕ་མ་གཉིས་ཀ་ཁོ་གཉིས་ཡར་བསྡོམས་ན་མཐོ་འབྲིང་ཙམ་མ་གཏོགས་གི་འགྲོ་མྱོང་མ་རེད། ད་ཁོ་གཉིས་ལ་རིག་གནས་ཆུ་ཚད་དེ་བསྡོམས་བཞག་ན་ཡང་མཐོ་འབྲིང་གི་ཆུ་ཚད་མ་གཏོགས་ཡོད་མ་རེད། ཡང་ཡིན་ན་ཡང་། ཡིན་ན་ཡང་ཁོ་གཉིས་ང་ལ་སློབ་སྦྱོང་བྱེད་རྒྱུ་ལ་སྐུལ་འདེད་ཤུགས་ཆེན་པོ་བརྒྱབ་མྱོང་། དེ་ནས་དཔལ་འབྱོར་གྱི་འགྲོ་སོང་ཡིན་ན་འདྲ། སེམས་ཤུགས་ཐོག་ནས་ཡིན་ན་འདྲ། ཤུགས་ཆེན་པོ་སྤྲད་མྱོང་། ང་འདྲ་ཡི་མཚོན་སོང་ན་སློབ་ཆུང་སྐབས་སུ་འཛིན་གྲྭ་ནང་གི་སློབ་སྦྱོང་ཡག་ཤོས་དེ་མིན། ཡིན་ན་ང་སོ་སོ་ཡག་པོ་ཡོད་འདྲ་དྲན་བསྡད་མཁན་དེ་འདྲ་ཅིག་ཡིན། ཁྱེད་ནང་སློབ་གསོ་གི་སོ་སོ་ལ་སྤོབས་པ་འདྲ་སྤྲད་ནས། དེའོ་ང་བསམ་ན་གལ་ཆེན་པོ་རེད་དྲན་འདུག་དེ་སོ་སོ་གི་སྤོབས་པ་དེ་ཐོག་མ་བྱིན་མཁན་དེ་ཕ་མ་རེད། ད་སློབ་གྲྭ་ནང་འགྲོ་དུས་འཛིན་གྲྭ་ནང་སློབ་སྦྱོང་ཡག་ཤོས་མེད་ན་ཡང་ཕ་མ་གཉིས་ཀྱི་སྔུན་སོ་ལ་ང་ད་ཡག་ཤོས་འདྲ་ཅིག་ལ་ཆགས་བསྡད་ཡོད་རེད། ད་དེ་གི་སྤོབས་པ་འདྲ་སྤྲད། དེ་ནས་ལོ་10ཙམ་བཙལ་ཡོང་སྐབས་སུ་ད་ཐོག་མ་དབྱིན་ཇི་གི་ABCD དེ་ཚོ་སྦྱོང་ཡོང་སྐབས་སུ། ད་མ་འོངས་པ་ལ་དབྱིན་ཇིའི་སློབ་གསོ་འདི་གལ་ཆེན་པོ་ཅིག་ཡིན་ས་རེད་དྲན་ནས་ཕ་མ་གཉིས་ཀ་ཡང་དངུལ་འགྲོ་སོང་ཆེན་པོ་བཏང་ནས་ང་དབྱིན་ཇི་སྦྱོང་རེད། སྐབས་དེ་དུས་ལ་ཆབ་མདོ་གི་ས་ཆ་ལ་མཚོན་སོང་ན་དབྱིན་ཇི་ལ་དོ་སྣང་བྱེད་མཁན་ཚོ་ཧ་ལམ་ཡོད་མ་རེད། ང་དང་མཉམ་དུ་འགྲོ་བསྡད་མཁན་གསུམ་བཞི་ཙམ་ཅིག་ཡོད་རེད་དེ། ཁོ་ཚོ་ཟླ་བ་རེ་རེ་ཙམ་འགྲོ་ས་དེ་དེ་ཕལ་ཆེར་ཡོང་མ་རེད། ང་དེ་འདྲའི་བྱས་ནས་ལོ་6ལ་ཆད་མ་མྱོང་། དམའ་འབྲིང་ནས་མཐོ་འབྲིང་བར་དུ། དེ་དབྱིན་ཇི་ཡག་པོ་སྦྱོང་། ད་ཕ་མ་གཉིས་ཀྱི་ས་ན་ང་ཚོ་ལ་ཤེས་བྱ་ཡོན་ཏན་ཡག་པོ་ཅིག་མེད་ན་བུ་རྒྱུད་ལ་སློབ་གསོ་ཡག་པོ་ཅིག་སྤྲད་ནས་སོ་སོ་མི་ཚེ་གི་རིན་ཐང་དེ་མངོན་ཐུབ་རེད་བསམ་ནས། ཁོ་གཉིས་ཀྱིས་དཀའ་ལས་ཆེན་པོ་བརྒྱབ་ཡོད་རེད། ད་དེ་འོ་མ་འོངས་པར་སོ་སོ་དབྱིན་ཇི་སྦྱོང་རྒྱུ་ཡིན་ན་འདྲ། སློབ་ཆེན་ནང་འགྲོ་རྒྱུ་ཡིན་ན་འདྲ། ཕྱི་རྒྱལ་གྱི་འགྲོ་རྒྱུ་གོ་སྐབས་ཡིན་ན་འདྲ། དེ་ཚོ་ཚང་མ་ལ་ཕ་མ་གཉིས་ཀྱིས་ཆ་རྐྱེན་ཡག་པོ་བཞག་ཡོད་རེད། དེ་ངས་བསམ་ན་ང་ཚོ་འཛམ་གླིང་ཡུལ་གྲུ་ཐམས་ཅད་ལ་མཚོན་སོང་ན་ཁྱིམ་ཚང་གི་སློབ་གསོ་གལ་ཆེན་པོ་རེད། ད་ང་ཚོ་འདྲ་བོད་ཀྱི་ས་ཆ་ཡིན་ན་ཕ་མ་གི་སེམས་ཅན་ལ་དགྲ་མ་ཡེ་ཟེར་རྒྱུ་འདྲ། ཟ་མ་ཟས་ཟ་མ་འཕྲོ་བརླག་མ་བཟོ་ཟེར་རྒྱུ་འདྲ། དེ་འདྲ་གི་སློབ་གསོ་ཡོད་རེད། རེད་རེད་རེད། ཡིན་ན་སློབ་སྦྱོང་ཡག་པོ་ཞིག་བཟོས་ན་ཁོ་ཚོ་གི་ནམ་རྒྱུན་སྐད་ཆ་དེ་ཤེས་པ་ཙམ་མ་གཏོགས། སོ་སོ་བུ་རྒྱུད་ཀྱི་སློབ་གསོ་དེ་ནང་ལ་མཉམ་དུ་ཞུགས་ནས་ཁྱིམ་ཚང་གི་སློབ་གསོ་དེ་ལ་གལ་ཆེན་པོ་ཡིན་པ་དྲང་མོ་ཤེས་ལེ་མ་རེད། ད་དེང་སང་དུས་རབས་21པ་གི་ན་གཞོན་གྱི་ཕ་མ་ལོ་ཆུང་ཆུང་བོད་རིགས་འདི་ཚོ་ལ་མཚོན་སོང་ན། ད་དུང་མི་འདང་ས་གི་ཆ་མང་པོ་རེད་དྲན་འདུག་ནམ་རྒྱུན་དེ་འདྲའི་ལྟ་ཡོང་བའི་སྐབས་སུ། ད་ཁོ་ཚོ་གི་སློབ་སྦྱོང་ཡག་པོ་ཞིག་བཟོ་རུ་མ་གཏོགས་སོ་སོ་གི་ངོས་ནས་མ་ཟེར་རྒྱུ་ག་འདྲས་ཅིག་དགོས་རེད། ཕ་ཟེར་རྒྱུ་ག་འདྲས་ཅིག་དགོས་རེད་ཟེར་རྒྱུ་དེ་ཞིག་བསམ་བློ་གཏོང་མཁན་ཉུང་ཉུང་རེད། ད་ཡིན་ན་དེང་སང་ང་ཚོ་གི་སྤྱི་ཚོགས་ཐོག་ལ་དེ་འདྲས་ཀྱི་སྐད་ཆ་བཤད་ན་བོད་རིགས་མི་མང་ཆེ་ཤོས་ཀྱི་དེ་ཧམ་པ་ཆེན་པོ་རེད་འདྲ་དྲན་གྱི་རེད། ཕ་མ་ལ་ཚུར་ཆ་རྐྱེན་འདྲ་སྟོན་ཟེར་ནས་འདྲ། ད་རིག་གནས་སྦྱོང་ཚར་དེ་ཡོད་ཕ་མ་ལ་ཚུར་སློབ་གསོ་སྤྲད་འོང་ས་རེད། ཨོ་སློབ་སྦྱོང་བྱེད་ཀྱི་དེ་དཀའ་མོ་འདུག་ཨ་བསམ། དེ་རེད་དེ་རེད། ལགས་སོ་ལགས་སོ། ཡིན་ནའང་བཤད་མཁན་དགོས་ཀྱི་རེད་དྲན་དུ་ངས་ལྟ་ན། དེ་རེད། ད་ཁོ་ཚོ་གི་དྲན་ན་ཧམ་པ་ཆེན་པོ་རེད། སྤོབས་པ་ཆེན་པོ་འདྲ་རེད་དྲན་འདི་ར། ཡིན་ན། ཕ་མ་སོ་སོ་གི་མི་འདང་ས་ཆ་དེ་བསམ་བློ་གཏོང་དགོས་ཀྱི་གལ་ཆེན་པོ་རེད། ང་ཚོ་གི་བུ་རྒྱུད་ལ་གནས་ཚུལ་ལྷག་ཡོད་སྐབས་སུ་མང་ཆེ་ཤོས་དེ་གི་རོགས་པ་སྡུག་པོ་དང་། སྤྱི་ཚོགས་ཁོར་ཡུག་ལ་ཕར་ཁག་བཀལ་རྒྱུ་འདྲ་རེད། ཡིན་ན། ངས་བསམ་ན་དེ་མང་ཆེ་ས་དེ་ཁྱིམ་ཚང་སློབ་གསོ་ལ་རག་ལས་ཡོད་རེད་དྲན་འདུག་སེམས་ཁམས་ལ་མ་བདེ་བ་ཟེར་རྒྱུ་འདྲ། འཚོ་བ་ཐོག་ལ་དཀའ་ངལ་འཕྲད་རྒྱུ་ཟེར་རྒྱུ་འདྲ། དེ་ཚོ་མང་ཆེ་ཤོས་དེ་ཐ་ན་ང་ཚོ་སློབ་གྲྭ་འགྲོ་བའི་སྐབས་སུ་སློབ་སྦྱོང་ཡག་པོ་མེད་ན་མང་ཆེ་ཤོས་ཕ་མ་དང་རག་ལས་ཡོད་རེད་དྲན་འདུག་ངས་བསམ་ན། དེ་ཡིན་དུས་ལ། སློབ་གསོ་ཞིག་ངོས་ནས་བཤད་ན་ཕ་མ་དེ་དགེ་རྒན་དང་པོ་ཡིན་རེད་ཟེར་ན་ང་ཚོ་ཟེར་གི་འདུག་ཨ། དེ་རེད། དེ་རེད། དེ་གལ་ཆེ་པོ་ཡིན་ས། དེ་རེད། དགེ་རྒན་གྱི་ཐོག་མར་ད་ང་ཚོ་མི་ཚེ་ནང་ལ་འགྲོ་ཡི་རིང་ཤོས་ཤུགས་རྐྱེན་ཆེ་ཤོས་དེ་ཕ་མ་ཡིན་པ་མ་ཚད། ད་ང་ཚོ་ཁྱིམ་ཚང་གི་སློབ་གསོ་དེ་གི་གལ་ཆེན་པོ་ཡིན། ད་ཁྱེད་རང་གི་འདི་འདྲའི་གི་ སློབ་སྦྱོང་གི་གྲུབ་འབྲས་ཡག་པོ་ཐོབ་ཡ་དེ་འོ་ད་ཁྱེད་རང་གི་ཕ་མ་ཚོ་དང་ཁྱེད་ཚོ་གི་ཁྱིམ་ཚང་གི་ཁྱེད་རྒྱུ་དེ་མེད་ན་སྐབས་དེ་དུས་ལ་སློབ་སྦྱོང་བཟོ་ཡ་ལ་རྒྱབ་སྐྱོར་བྱས་མེད་ན་དཀའ་རྒྱུ་ར། ད་རུང་མུ་མཐུད་དུ་ཡང་ཁྱེད་རང་གི་ད་དངོས་གཞི་སློབ་མ་འདས་ཚར་དུས་ལ་ད་ཡུལ་ཤ་ད་འགྱོད་པ་ལས་བྱེད་པ་ཅིག་བཟོ། དེ་ནི་བདག་པོ་དེ་ཁུ་ཞིག་ན་ང་ཚོ་ཁྱིམ་ཚང་ལ་སྐྱིད་པོ་ཡོད་ཀྱི་རེད། དེ་འདྲ་ཟེར་མཁན་ཅིག་ཡིན་ནའང་དེ་དཀའ་རྒྱུ་རེད། ཁྱེད་རང་གི་ཕ་མ་གཉིས་ཀྱིས་ཁྱེད་རང་མུ་མཐུད་དུ་ཞིབ་འཇུག་སློབ་མ་དང་འབུམ་རམས་པ་དེ་འདྲ་འདས་ཀྱི་ལ་རྒྱབ་སྐྱོར་བྱེད་གི་འདུག་གས། དེ་རྒྱབ་སྐྱོར་ཆེན་པོ་བྱས་སོང་། ལགས་སོ། ཡིན་ན་སྤྱི་ཚོགས་ཀྱི་ཁོ་གཉིས་ལ་གནོན་ཤུགས་ཏོག་ཙམ་སྤྲད་ཡོད་རེད། ག་རེ་ཟེར་ཡིན་ན། ཁོ་ཚོ་གི་ཚོ་ད་ཁྱོད་ཚོ་བུ་མོ་ལས་ཀ་བཙལ་ནས་ཁྱིམ་ཚང་མི་སྐྱོང་ནས་སློབ་སྦྱོང་ད་ལྟ་ཡིན་ནས་སློབ་སྦྱོང་ཟེར་རྒྱུ་དེ་མི་ཚེ་ལ་མུ་མཐའ་མེད་པ་རེད་ཡ་ན་དེ་ལ་ད་དུས་ཚོད་ཚོད་ཤུགས་རྒྱག་དགོས་རེད་མ་རེད། དེ་འདྲ་ཟེར་ནས་ཕ་མ་གཉིས་ལ་གནོན་ཤུགས་ཏོག་ཙམ་སྤྲད་ཡོད་རེད། ཡིན་ན་ཁོ་གཉིས་ཀྱི་བསམ་ནས་དངོས་གཞི་སློབ་མ་ནང་ལ་ལོ་བཞི་ནང་ཨང་དང་པོ་རག་ནས་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་ནང་ལ་འགྲོ་རྒྱུ་གོ་སྐབས་རག་པ་དེ་ཧ་ཅང་ཡག་པོ་རེད་བྱས་ནས་ང་ལ་མ་འགྲོ་ཟེར་རྒྱུ་དེ་འདྲ་བཤད་མ་མྱོང་། ད་དུང་དེ་མ་ཚད་ཁོ་གཉིས་ཀྱིས་ང་སེམས་ཤུགས་ཁ་ལ་ཤུགས་ཆེན་པོ་འདྲ་བརྒྱབ་མྱོང་། དེ་ཕ་མ་གཉིས་ཀྱི་སེམས་ཤུགས་དེ་ཡང་སོ་སོ་སློབ་སྦྱོང་ཡེད་པའི་སྐབས་སུ་སེམས་གནས་རྒྱུ་དང་སོ་སོ་སྤོབས་པ་ཇེ་ཆེར་འགྲོ་རྒྱུ་དང་དེ་ཚོ་ཚང་མ་ལ་འབྲེལ་བ་ཆེན་པོ་འདྲ་འགྲིག་གི་རེད་དྲན་སོང་། རེད་རེད་རེད་རེད། ལེ་ལེ་ཡོང་།